ཧ་གོ་སོང་། ད་ཁྱེད་རང་ཚོ་འདི་བྱེད་ར་མཐོང་གི་འདུག་ཨ། མཐོང་གི་འདུག་ཨ། ཨོ་ཡ། ད་དང་པོ་འདི་ཨ་ནི་ལུས་པོའི་ཆ་ཤས་བྱེད་ར། ལུས་པོའི་ཆ་ཤས་བྱེད། ད་དེ་ནས་ང་ཚོ་དེ་རིང་2022སྤྱི་ཟླ་དང་པོའི་ཚེས་16ར། རེད་མ་རེད། རེད། ཨོ་ཡ། ཨ་ནི་བསླབ་ཚན་ལུས་པོའི་ཆ་ཤས་འདི་བསླབ་ཚན་དང་པོའི་མིང་རེད་ད་ལོ། བསླབ་ཚན་དང་པོ་བྱས། བསླབ་ཚན་དང་པོ་འདི་གི་མིང་ག་རེ་ལབ་ན། ལུས་པོའི་ཆ་ཤས། རེད་མ་རེད། རེད། རེད། ཨོ་ཡ། ད་ང་ཚོ་འདི་ནས་དེ་རིང་དང་པོ་ག་རེ་བྱེད་ཡིན་ན། བསླབ་ཚན་དང་འབྲེལ་བའི་དྲི་བ། ཁ་སང་ཁྱེད་རང་ཚོ་བསླབ་ཚན་སྦྱངས་ཚར་ར། འདི་ཚོ་ང་ཚོ་དེ་རིང་ཡང་བསྐྱར་དྲི་བ་དང་ཁྱེད་རང་ཚོ་ཡང་ངེད་ཀྱི་དྲན་པ་བརྗེད་འདུག་མི་འདུག་ལྟ་ཡ་རེད་ད་ལོ། བསླབ་ཚན་དང་འབྲེལ་དྲི་བ་དེ་བྱས་ར། ཨ་ནི་གཉིས་པ་དེ་ལ་ང་ཚོ་བསླབ་ཚན་བཀླག་ཡ་བྱས། མཉམ་དུ་ང་ཚོ་ཀློག་ཡ་དེ་བྱས་ར། ཨ་ནི་གསུམ་པ་དེ་ལ་བསླབ་ཚན་འགྲེལ་བཤད། བསླབ་ཚན་དེ་རིང་བསླབ་ཚན་གསར་པ་དེ་ཨ་ནི་དོན་དག་ག་རེ་ག་རེ་ཡིན་མིན་དེ་ངས་མར་འགྲེལ་བཤད་རྒྱག་ཡ་དེ་བྱས་ར། གསུམ་པ་དེ་རེད་མ་རེད། རེད། ཨ་ནི་བཞི་པ་དེ་ལ་མིང་ཚིག་གསར་པ། ཡང་དེ་རིང་ཁ་སང་མིང་གསར་པ་བྲིས་པ་ནང་དེ་རིང་ཡང་ང་ཚོ་མིང་ཚིག་གསར་པ་ཁ་ཤས་ཅིག་བྲིས་ཡོད་ར། ལུས་པོའི་ཆ་ཤས། འོ་འདི་རེད་ད་ར། ད་འདི་བཞི་དེ་ང་ཚོ་དེ་རིང་སྦྱང་ཡ་རེད་ར། སྐར་མ་45ནང་ལོགས་ལ། ད་དང་པོ་དེ་ལ་བསླབ་ཚན་དང་འབྲེལ་བའི་དྲི་བ་བྱས། ད་དང་པོ་སུ་ལན་རྒྱག་གི་ཡིན་ཅིག་ལབ་ད། ལག་པ་བཀྱག་དང་། ལག་པ་བཀྱག་ན་ཡང་འདུག་སེ་བྱས་ནས་ལག་པ་བཀྱག་ན་ང་གིས་མཐོང་གི་མི་འདུག་ར། ཁྱེད་རང་ཚོ་ལག་པ་འདི་ཕིང་ན་བཀྱག་འདུག་སེ་བྱས་ནས་བསྟན་དང་ཏག་ཏག་ཡོད་རེད་ལོ། ལག་པ་འདུག་སེ་བཀྱག་ཞིག་དང་ཏག་ཏག་ཡོད་རེད། ཨོ། ད་ངས་བང་རིམ་བྱས་ནས་ཀློག་གི་རེད། ད་དེ་སྐོར། ད་དང་པོ་དེ་དེ་ཡིན། ད་དང་པོ་དེ། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ་ཡིན། ད་དང་པོ་དེ། ལག་ཚིགས། ཨོ་ཡ། ལག་ཚིགས་རེད་བ། ད་དེ་ནས་ལག་ཚིགས་ལབ་ཡ་དེ་ཡི་གེ་ག་འདྲས་བྲིས་ཡོད་རེད་ཡ། ལ་ག་ལག་ཚ་གི་ཚི་ག་ས་ཚིགས། ལག་ཚིགས། དཔེ་ཡག་པོ། དཔེ་ཡག་པོ། རིག་འཛིན་སྒྲོལ་མ་དཔེ་ཡག་པོ་ལན་བརྒྱབ་སོང་ད། ད་དེ་ནས་གཉིས་པ་དེ་རིག་འཛིན་སྒྲོལ་མ་འགྲོ་ཚར་བ་བྱེད་ར། དེ་ནས་དེ་རྗེས་ལ་ཨ་ནི་བསྟན་འཛིན་ཆོས་འཛོམས་ཡིན་ད། རིག་འཛིན་སྒྲོལ་མ་འགྲོ་ཚར་ན་ལག་པ་དེ་ཕར་དེ་ཡོག་འདུག་སེ་བྱས། ད་དེ་ནས་བསྟན་འཛིན་ཆོས་འཛོམས་ཡིན་ད་ལོ། བསྟན་འཛིན་ཆོས་འཛོམས་ལ། ཨ་ནི་འདི་ག་རེ་རེད། རྐང་ཚིགས། ཨ་ཡ། རྐང་ཚིགས་ལབ་ཡ་འདི་ཨ་ནི་ཡི་གེ་ག་འདྲ་བྲིས་ཡོད་རེད། ར་ག་བཏགས་རྒ་ང་རྐང་། ཚ་གི་གུ་ཚི་ག་ཚིག་རྐང་ཚིགས། ཨ་ཡ། ཚ་གི་ཚི་ག་ས་ཚིགས་ར། དཔེ་ཡག་པོ་ལོས། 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 ཨ་ཡ། ད་དེ་ནས་ཨ་ནི་བསྟན་འཛིན་ཆོས་འཛོམས་འགྲོ་ཚར་བ་ཞིག་ད་དེ་ནས་བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ། བང་རིམ་བྱས་ནས་སླེབས་ཀྱི་རེད་ལོ། ངས་མཐོང་གི་འདུག་སྐར་མ་ཚེ་སྒྲོན་ཁྱེད་རང་མཐོང་གི་འདུག་ངས་ཚང་མ་མཐོང་གི་འདུག་ཁྱེད་རང་ཚོ་ལག་པ་བཀྱག་རྒྱུ་ཚང་མ་མཐོང་གི་འདུག་ལོ། ངས་བང་རིམ་བྱས་ནས་ཀློག་གི་ཡིན་ད་ལོ། ཨ་ནི་ད་འདི་ནས་འདི་ཡིན་ད། བསྟན་འཛིན་ཀུན་གསལ་ལ་ཡིན་ད་དང་། བསྟན་འཛིན་ཀུན་གསལ་ལས་ད་འདི་ག་རེ་རེད། གློ་བ། འདི། ཕོ་བ། འདི་རེད་ད། ཁ་སང་སྦྱངས་ཚར་རྒྱུ་རེད་ད། འདི་ག་ལ་ཡོད་རེད། ང་ཚོ་གཟུགས་པོ་ག་ལ་ཡོད་རེད། གྲོད་ཁོག་དང་དེ་ལ། རྒྱབ་ལོགས་ལ་ཡོད་རེད་བས། རྒྱབ་ལོགས་རེད། ཡ་ཡ་དེ། སྒལ་ཚིགས་རེད། སྒལ་རུས། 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 ཨོ། སྒལ་རུས་ལ་ག་རེ་ཡི་གེ་ག་འདྲ་བྲིས་ཡོད་རེད། ར་ག་བཏགས་རྒ་ལ་རྒལ། ར་ཞབས་ཀྱུ་རུ་ས་རུས། སྒལ་རུས། དཔེ་ཡག་པོ་དཔེ་ཡག་པོ་ལོས། ས་ག་བཏགས་སྒ་ལ་སྒལ། ས་ག་བཏགས་སྒ་ལ་སྒལ། ར་ཞབས་ར་ས་རུས། དཔེ་ཡག་པོ་ལོས། དཔེ་ཡག་པོ། ཨ་ནི་བསྟན་འཛིན་ཀུན་གསལ་འགྲོ་ཚར་ན་ལག་པ་དེ་ཕར་འཐེན་སོང་ལོ། ཨ་ནི་འདི་རྗེས་ལ་ཀརྨ་ཚུལ་ཁྲིམས་རེད་ད། དེ་རྗེས་ལ་ཀརྨ་ཚུལ་ཁྲིམས། ཨོ་ཡ། འོ་འདུག་སེ་ཨ་ནི་ཁྱེད་རང་ཚོ་ཏག་ཏག་ཡོད་རེད། ལག་པ་འདུག་སེ་འགྲོ་ད། ཨ་ནི་ཀརྨ་ཚུལ་ཁྲིམས་ལགས་ད་འདི་ག་རེ་རེད། ད་ཁྱེད་རང་སྐད་བཀག་ཚར་བྱས་ནས་ངས་ག་འདྲས་གོ་གི་རེད། ཀརྨ་ཚུལ་ཁྲིམས་སྐད་བཀག་བྱས་ཨང་། ཀརྨ་ཚུལ་ཁྲིམས་མིའུ་ཊི་ཨོན་བྱེད་ད། མིའུ་ཊི་ཨོན་བྱེད་ད། ད་ལབ་ད། ར་ཙ་བཏགས་རྩ་གི་གུ་ཙི་ཕ་རྩིབ། ཨ་ནི། མ། རྩིབ་མ། ཡ་ཡ། དཔེ་ཡག་པོ། དཔེ་ཡག་པོ། ད་དེ་ནས་འདི་ཡིན་ད། ཀརྨ་ཚེ་རིང་འགྲོ་ཚར་ད། དེ་ནས་བསྟན་འཛིན་ཉི་མ་ཡིན་ད། ད་བསྟན་འཛིན་ཉི་མ་ལགས་ཡིན་ད། ཀརྨ་ཚེ་རིང་འགྲོ་ཚར་ར་ཁྱེད་རང་ལག་པ་དེ་ཕར་འཐེན་བཞག་འདུག་ད་ལོ། ཡ་ད་ཀརྨ། ཨ་ནི་འདི་རེད་ད། ད་བསྟན་འཛིན་ཉི་མ་ལགས། ད་བསྟན་འཛིན་ཉི་མ་ལགས་འདི་ག་རེ་རེད། བསྟན་འཛིན་ཉི་མ་གོ་མི་འདུག་ ཡ་ཡ། བསྟན་འཛིན་ཉི་མ་མེད་ན་ཁྱད་མི་འདུག་བསྟན་འཛིན་ཉི་མ་མེད་ན་བསྟན་འཛིན་ཡིན་མོ་ལ་ད་བསྟན་འཛིན། ལ་ད། ལ་ད། ང་ད་གིན་ཝའི་ཕའི་ཡག་པོ་མི་འདུག་ཡ་ཡ། ད་ལ་ད་ནི་འདི་མིང་ག་རེ། ཀླད་པ། དཔེ་ཡག་པོ། ཨ་ནི་འདི་ཅི་ལ་འདི་ཡིན་ད། བསྟན་འཛིན་ཡིན་མོ་ལ་ད། ཀླད་པ་ལ་འདི་ཡི་གེ་ག་འདྲ་བྲིས་རེད། བསྟན་འཛིན་ཡིན་མོ་ལ་ད། ལ་ཀ་ད་ཀ་ཐ་ནོ། ཀ་ལ་ཏ་ལ་ཐ་ཀླད་པ་ཀླད་པ། ཀླད་པ། ཡ་ཡ། ཀླད་པ་ཅི་དཔེ་ཡག་པོ་དཔེ་ཡག་པོ། ད་དེ་ནས་བསྟན་འཛིན་ཡིན་མོ་འགྲོ་ཚར། ད་དེ་ནས་བསྟན་འཛིན་དགའ་སྐྱིད་ལགས་རེད། ད་བསྟན་འཛིན་དགའ་སྐྱིད་ལགས། ཀ་ལ་ཏ་ལ་ཐ་ཀླད་པ་ཀླད་པ་བྱས། བསྟན་འཛིན་དགའ་སྐྱིད་ལགས་ད། ཨ་ནི་འདི་མིང་ག་རེ། མཆིན་པ། མཆིན་པ་ལབ་དེ། ཟླ་སྒྲོན་ལགས་ད། ཟླ་སྒྲོན་ལགས། ཟླ་སྒྲོན་ང་ད་གིན་མཐོང་མ་སོང་། ཟླ་སྒྲོན་ལགས་ད། མཆིན་པ་མིང་ག་རེ། ཡ། མཆིན་པ་ལབ་དེ་ཡི་གེ་ག་འདྲས་བྲིས་ཡོད་རེད། ཤ། མ་ཆ་ག་ཆི་ན་མཆིན་པ་མཆིན་པ་རོ། ཡ་ཡ། ད་འགྲིག་སོང་། དཔེ་ཡག་པོ་རེད་སོང་། དཔེ་ཡག་པོ། ཁ་སང་སླེབས་ཚར་རྒྱུ་ཚང་མ་ཁྱེད་རང་ཚོ་དྲན་པ་བརྗེད་མི་འདུག་དཔེ་ཡག་པོ་ཉར་ཤིག་ཀླད་པ་ནང་ལོགས་ལ། ཁྱེད་ཚང་མ་ཀླད་པ་དེ་དཔེ་ཡག་པོ་འདུག་རེད་མ་རེད། ཀླད་པ་དེ་དཔེ་ཡག་པོ་འདུག་ར། ཚང་མ་ཡག་པོ་ཧ་གོ་འདུག་དྲན་པ་བརྗེད་མི་འདུག་ཨ་ཡ། ད་དེ་ནས་ང་ཚོ་དེ་རིང་སློབ་ཚན་གསར་པ་དེ་རེད། ད་སློབ་ཚན་གསར་པ་དེ་ང་ཚོ་དང་པོ་དེ་ཀློག་ཡ་བྱེད་ར་མཉམ་དུ། གཉིས་པ་དེ་ང་ཚོ་མ་འདྲེས་བྱའོ་ར། དང་པོ་དེ་ཁ་སང་ནང་བཞིན་ང་ཚོ་ཀློག་ཡ་ཡིན་ད་ལོ། ག་ལ་ད་ལ་ན་རོ་གློ། བ་གློ་བ། ག་ལ་ད་ལ་ན་རོ་གློ། བ་གློ་བ། ཕ་ན་རོ་ཕོ། བ་ཕོ་བ། ཕ་ན་རོ་ཕོ། བ་ཕོ་བ། ད་ང་ཚོ་ནམ་རྒྱུན་ཡི་གེ་གཅིག་གཅིག་ཀློག་དུས་འདི་ཡི་གེ་དེ་ག་རེ་རེད། ཕོ་བ། གློ་བ་ཕོ་བ། འདི་ཨ་རེ་མ་འདི་གཅིག་པོ་དེ་ག་རེ་རེད། འདི་བ་རེད་བ། འདི་ཡང་བ་རེད་བ། ཁོ་རང་གཅིག་པུ་ཀློག་དུས་རེད་ད། ཁོ་རང་གཅིག་པུ་ཀློག་དུས་བ་ལབ་ནས་ཀློག་ཡ་རེད་ད་ལོ། ཧ་གོ་སོང་། ཨ་ནི་ཡི་གེ་གཞན་པ་མཉམ་དུ་དེ་ཚོ་ཀློག་ན་ཨ་ནི་བ་ལབ་ནས་ཀློག་ཡ་རེད་ད་ལོ། ཕོ་བ། གློ་བ་ལབ་ནས། ཧ་གོ་སོང་། ཡ་ཡ། དེའི་ཕྱིར་རོ། ད་དེ་ནས་དེ་ང་ཚོ་མཉམ་དུ་ཀློག་ཡིན་ད། ང་ཚོས། ང་ཚོས། གློ་བ་ལ་བརྟེན་ནས། གློ་བ་ལ་བརྟེན་ནས། དབུགས་གཏོང་ལེན་བྱེད་ཀྱི་ཡོད། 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 ཡ་ཡ། དཔེ་ཡག་པོ་དཔེ་ཡག་པོ་དཔེ་ཡག་པོ་ཀློག་འདུག་ད་ཁྱེད་ཚོ་ཚང་མ། ཨ་ནི་ཕོ་བ་ནི། ཕོ་བ་ནི། ཕོ་བ་ནི། ཟས་འཇུ་བྱེད་ཀྱི། ཟས་འཇུ་བྱེད་ཀྱི་ཆ་ཤས། ཆ་ཤས་གཙོ་བོ་ཞིག་ཆ་ཤས་གཙོ་བོ་ཞིག་གཙོ་བོ་ཞིག་ཡིན་ལ་ར། གཙོ་བོ་ཞིག་ཡིན། ད་དེ་ནས་མའོ་ཁ་ལ་མཁལ་མ་མཁལ་མ། མའོ་ཁ་ལ། མཁལ་མ། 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 ས་ཉ་ད་ཉ་ག་གི་ཉི་ང་སྙིང་། སྙིང་། ས་ཉ་ད་ཉ་ག་གི་ཉི་ང་སྙིང་། ས་ཉ་ད་ཉ་ག་གི་ཉི་ང་སྙིང་། ཨ་ཡ། དཔེ་ཡག་པོ་དཔེ་ཡག་པོ། ད་མཁལ་མ་ནི། མཁལ་མ་ནི། མཁལ་མ་ནི། གཅིན་པ་ཕྱི་ལ། ཕྱི་ལ། གཅིན་པ་ཕྱི་ལ། འབྱིན་བྱེད། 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 འབྱིན་བྱེད་ཀྱི། འབྱིན་བྱེད་ཀྱི། ཆ་ཤས། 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 གཙོ་བོ་ཞིག་ཡིན། གཙོ་བོ་ཞིག་ཡིན། དཔེ་ཡག་པོ་དཔེ་ཡག་པོ། ཨ་ཡ། དེ་ནས་སྙིང་གི། སྙིང་གི། ཨ་ནི་ང་ཚོས། ང་ཚོས། གཟུགས་པོའི་ཆ་ཤས། གཟུགས་པོའི་ཆ་ཤས། ཚང་མ་ལ། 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 ཁྲག་རྒྱུག་པའི། ཁྲག་རྒྱུག་པའི། ཁྲག་རྒྱུག་ཁྲག་རྒྱུག་པའི། རྒྱུག་པའི། ཁྲག་རྒྱུག་པའི་ལས་ཀ་བྱེད་ཀྱི་ཡོད། ལས་ཀ་བྱེད་ཀྱི་ཡོད། ལས་ཀ་བྱེད་ཀྱི་ཡོད། དཔེ་ཡག་པོ་དཔེ་ཡག་པོ། དཔེ་ཡག་པོ་ཀློག་སོང་ར། ཨ་ཡ། ད་དེ་ནས་ང་ཚོ་ཀློག་ཡ་དེ་ཀློག་ཚར་རེད་ར། ད་དེ་ནས་ཕྲུ་གུ་གཅིག་གཅིག་བྱས་ནས་ཀློག་བཅུག་ཡ་ཡིན་ད་ར། དང་པོ་དེ་ཨ་ནི་རིག་འཛིན་སྒྲོལ་མ་ཀློག་ད་དེ། དང་པོ་རིག་འཛིན་སྒྲོལ་མ་ཀློག་ད། བང་རིམ་བཞིན་ཀློག་རོགས་ལོ། ཁྱེད་རང་ཚོ་ ད་ལག་པ་བཅག་གི་མ་རེད། ད་ལག་པ་བཅག་གི་མ་རེད། ངས་ཁྱེད་རང་ཚོ་བང་རིམ་བྱས་ཀློག་བཅུག་ཡོད་རེད་ད་ལོ། ལ་ད་ནི་རིག་འཛིན་སྒྲོལ་མ་ཀློག་ད། གློ་བ། ང་ཚོ་གློ་བ་ལ་བརྟེན་ནས་དབུགས་གཏོང་ལེན་བྱེད་ཀྱི་ཡོད། ཡ་ཡ། ད་ངས་དོན་དག་འགྲེལ་བཤད་རྒྱག་གི་རེད་ད། གློ་བ་ལབ་དེ་འདི་རེད་བ། རེད་མ་རེད། འདི་གློ་བ་རེད་བ། རེད་མ་རེད། རེད། རེད། གློ་བ་འདི་གློ་བ་དེ་ལ་བརྟེན་ནས་ང་ཚོས་ག་རེ་བྱེད་ཀྱི་རེད་ལབ་ན། དབུགས་ལེན་ཧ་གོ་ཡོད། འོ་སི་ཅི་ར་དབུགས་ལེན་ཧ་གོ་ར། དབུགས་བཏང་ལབ་ན་དབུགས་ཕྱི་ལོགས་མར་བཏང་ཡ་རེད་བ། ཕྱི་ལོགས་མར་བཏང་རེད་བ། དབུགས་ལེན་ལབ་ན་ཡར་ལེན་པ་རེད་བ། ནང་ལ་ཡར་ལེན་དགོས་ར། རེད་མ་རེད། རེད། དབུགས་གཙང་བཙོག་པ་དེ་མར་བཏང་། དབུགས་ཡག་ག་དེ་ཡར་ལེན་དགོས་ར། རེད་མ་རེད། རེད། རེད། ད་ང་ཚོ་ཕྱི་ལོགས་ལ་རེད་ད། ཕྱི་ལོགས་ལ་དབུགས་རླུང་ཚང་མ་བཙོག་པ་ཆགས་སོང་ན་ཨ་ནི་ང་ཚོ་ག་རེ་བྱེད་ཀྱི་རེད། དབུགས་ཡག་པོ་བཏང་ཐུབ་ཀྱི་མ་རེད། ང་ཚོ་དབུགས་ཡག་པོ་བཏང་མ་ཐུབ། ཨ་ནི་དབུགས་དཀའ་ངལ་འཕྲད། ད་ལྟ་ཆུ་དེ་ཚོ་ཉོ་དགོས་ཆགས་འདུག་ཆུ་གཙང་མ་ཉོ་དགོས་ཆགས། འདི་ནང་བཞིན་དབུགས་དེ་ཡང་གཙང་མ་ཉོ་དགོས་ཆགས་ར། རེད་མ་རེད། རེད། འདི་རེད་ད། ང་ཚོ་འདི་ཁོར་ཡུག་གཙང་མ་བཟོ་དགོས་རེད་ལབ་འདུག་ཁོར་ཡུག་འདི་ཚང་མ་བཙོག་པ་ཆགས་སོང་ན་ག་རེ་བྱེད་ཀྱི་རེད། ང་ཚོ་རླུང་ཚང་མ་བཙོག་པ་ཆགས་འགྲོ་གི་རེད། རེད་མ་རེད། རེད། རེད། རླུང་བཙོག་པ་ཆགས་ན་ང་ཚོ་དབུགས་བཏང་ཡ་ལ་དཀའ་ལས་འཕྲད་ཀྱི་རེད། རེད་མ་རེད། རེད། ཡ་འདི་རེད་ད། འདི་བྱེད་ད། གང་ལྟར་གློ་བ་འདི་ལས་ཀ་འདི་བྱེད་དགོས་རེད་རོ། ད་འདི་ནི་རིག་འཛིན་སྒྲོལ་མ། ད་འདི་ནི་བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ་ལགས་འདི་ཀློག་ད་ཡ། ཕོ་བ། ཕོ་བ་ནི་ཟས་འཇུ་བྱེད་ཀྱི་ཆ་ཤས་གཙོ་བོ་ཞིག་ཡིན། ཕོ་བ་ལབ་ན་འདི་རེད་བ། རེད་མ་རེད། རེད། རེད། ཕོ་བ་ལབ་ན་འདི་རེད། ད་འདི་ང་ཚོ་ཁ་ནང་ནས་མར་ཁ་ལག་ཟ། ཁ་ལག་དེ་ཚང་མ་འདི་ནས་མར་འགྲོ་གི་ར། རེད་མ་རེད། ཁ་ལག་ཤིང་ཏོག་ཟ་ཡིན་ན་རེད། ཚལ་མ་ཟ་ཡིན་ན་རེད། ཆུ་ཟ་ཡིན་འདི་ཚང་མ་འདི་ནས་མར་འགྲོ་གི་ར། ཕོ་བ་ནང་། རེད་མ་རེད། རེད། རེད། ཁ་ལག་འདི་ཕོ་བ་ནང་སླེབས་ཚར་ནས་ག་རེ་བྱེད་ཀྱི་རེད། ཉོག་ཉོག་བཟོས་རེད། ཁ་ལག་ཚང་མ་ཉོག་ཉོག་བཟོ་གི་ར། འོ། འདི་ལབ་ཀྱི་རེད་སི། འཇུ་བྱེད། འོ་འཇུ་བྱེད། འཇུ་བ་དེ་ཆགས་ཀྱི་འཇུ་ལབ་ན་ཁ་ལག་ཚང་མ་ཉོག་ཉོག་བཟོ་གི་རེད་ལབ་ཀྱི་རེད། ཧ་གོ་ས་ར། ཕོ་བ་དེ་ལས་ཀ་རེད། ཕོ་བ་དེ་ལས་ཀ་དེ་བྱེད་དགོས་རེད་ར། རེད་མ་རེད། རེད། ཡ། ད་དེའི་ཕྱིར་ར། དེ་ནས་དེའི་ཕྱིར་དཔེ་ཡག་པོ་དཔེ་ཡག་པོ། ད་དེ་ནས་བསྟན་འཛིན་དགའ་སྐྱིད་ཡིན་ད། བསྟན་འཛིན་དགའ་སྐྱིད་ལགས། མཁལ་མ། མཁལ་མ་ནི་མཆིན་པ། མཆིན་པ། ཕྱི་ལ། འབྱིན་བྱེད་ཀྱི་ཆ་ཤས་གཙོ་བོ་ཞིག་ཡིན། དཔེ་ཡག་པོ། མཁལ་མ། མཁལ་མ་ལ་ང་ཚོ་མི་ཚང་མ་ལ་མཁལ་མ་གཉིས་གཉིས་ཡོད་རེད། རེད་མ་རེད། རེད། མཁལ་མ་གཉིས་གཉིས་ཡོད་རེད། ང་ཚོ་མི་ཚང་མ་ལ་མཁལ་མ་གཉིས་གཉིས་ཡོད་རེད། མཁལ་མ་དེ་ལས་ཀ་གཙོ་བོ་ག་རེ་བྱེད་ལབ་ན། ང་ཚོ་ཆུ་མང་པོ་གཏོང་དགོས་རེད་བ། རེད་མ་རེད། རེད། ཆུ་བཏང་ན་ཆུ་དེ་ནང་ལོགས་གཙོ་བོ་ང་ཚོ་གཟུགས་པོ་ནང་ལོགས་ཁྲག་ནང་ལོགས་ཡི་ཆུ་འགྲོ་གི་རེད་མ་རེད། རེད། ཡིན་ན་ཆུ་བཙོག་པ་དེ་མར་བཏང་གི་ར། ཆུ་བཙོག་པ་དེ་གཅིན་པ་ར། གཅིན་པ་བཏང་གི་ར། རེད་མ། གཅིན་པ་འགྲོ་གི་ར། མཚམས་མཚམས། རེད་མ་རེད། རེད། གཅིན་པ་དེ་ཕྱི་ལ་བཏང་ཡ་དེ་ལས་ཀ་གཙོ་བོ་དེ་ག་རེ་བྱེད་གི་ལབ་ན་མཁལ་མ་དེ་བྱེད་དགོས་རེད་ལབ་ར། ཕྱི་ལབ་ན་ཧ་གོ་ཡོད། ཕ་དེ་ཆ་གི་ཕྱི། ང་ཁང་པ་ཕྱི་ལོགས་ལ་ཡོད། ཁང་པ་ནང་ལ་ཡོད་ལབ་འདི་ར། རེད་མ་རེད། རེད། ཨོ་འདི་རེད། མཁལ་མ་འདི་གི་གཅིན་པ་ཕྱི་ལ་བཏང་ལས་ཀ་གཙོ་བོ་བྱེད་དགོས་རེད་ལབ་ར། འདི་ང་ཚོ་འདི་རེད་ད། མཁལ་མ་འདི་ང་ཚོ་གཅིན་པ་བྲོ་ར། གཅིན་པ་བྲོ་ནས་གཅིན་པ་ལམ་སང་མ་བཏང་ནས་གཅིན་པ་མ་བཏང་བྱས་བསྡད་བསྡད་པ་ཡིན་ན་མཁལ་མ་འདི་འཕྲོ་བརླག་འགྲོ་གི་རེད། རེད་མ་རེད། རེད། ཡང་མཁལ་མ་འཕྲོ་བརླག་འགྲོ་ན་ཡང་རྗེས་མ་ང་མཁལ་མ་འཕྲོ་བརླག་འགྲོ་སོང་། མཁལ་མ་རྗེས་མ་བཏང་རོགས་བྱས་ལབ་དཀའ་ངལ་འཕྲད་ཀྱི་འདུག་བ། དེ་ཙམ་པ་ལ་གཅིན་པ་བྲོ་སོང་ན་ལམ་སང་བཏང་དགོས་རེད་ལོ། ཧ་གོ་སོང་། ཡ་ཡ། ད་དེ་ཕྱིར་ར། ད་དེ་ནས་སྙིང་རེད་ད། ད་དེ་སྙིང་དེ་ཀརྨ་ཚུལ་ཁྲིམས་ཀློག་དང་། ཡ་ཀརྨ་ཚུལ་ཁྲིམས་ད་དེ། སྙིང་། སྙིང་གིས་ང་ཚོའི་གཟུགས་པོའི་ཆ་ཤས་ཚང་མ་ལ་ཁྲག་རྒྱུག་པའི་ལས་ཀ་བྱེད་ཀྱི་ཡོད། དཔེ་ཡག་པོ། ད་སྙིང་ལབ་དེ་ག་ལ་ཡོད་རེད། སྙིང་ག་ལ་ཡོད་རེད། དེ་ལ། དེ་ལ་ཡོད་ར། དེ་ལ། ང་ཚོ་ལག་པ་གཡོན་པ་དེ་ཕྱོགས་ལ་ཡོད་ར་སྙིང་། ད་སྙིང་དེ་ག་འདྲས་བྱེད་དགོས་རེད། ག་དུས་ཡིན་ན་ཁོ་ག་རེ་བྱེད་དགོས་རེད། ཏིང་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 བྱེད་དགོས། འཕར་རྩ་བྱེད་དགོས་རེད་མ་རེད། རྒྱུ་བཏང་དགོས་ར། རེད་མ་རེད། ད་ཁོས་གི་ལས་ཀ་ག་རེ་བྱེད་དགོས་རེད་ལབ་ན། གཟུགས་པོའི་ཆ་ཤས། ང་ཚོ་གཟུགས་པོ་ལག་པ་དང་རྐང་པ་དང་མགོ་ཚང་མ་ལ་གཟུགས་པོ་ཆ་ཤས་ལབ་ཀྱི་ར། རེད་མ་རེད། གཟུགས་པོའི་ཆ་ཤས། རེད། འདི་ཚང་གཟུགས་པོའི་ཆ་ཤས་ཚང་མ་ལ་ང་ཚོ་ག་རེ་བྱེད། ཁྲག་འགྲོ་དགོས་རེད་མ་རེད། ཁྲག་འགྲོ་དགོས་རེད་མ་རེད། ཁྲག་འགྲོ་ཡོད་རེད། ཁྲག་འགྲོ་དགོས་ར། ག་རེ་བྱེད། ང་ཚོ་མཛུབ་མོ་འདི་ལ་རྨ་ཅིག་བཟོ་ཡ་ན་ག་རེ་བྱེད་རེད། ཁྲག་ཐོན་གྱི་འདུག་རེད་མ་རེད། ཁྲག་ཐོན་རེད། རེད། ཨོ། འདི་ཚང་མ་གཟུགས་པོ་སྒང་ཁྲག་ཚང་མ་ཡར་མར་བཏང་ཡ་ལས་ཀ་དེ་སུ་བྱེད་དགོས་ལབ་ན། སྙིང་གི། ཨོ་སྙིང་གི་ལས་ཀ་བྱེད་དགོས་རེད་ལབ་ར། ད་སྙིང་འདི་འཕྲོ་བརླག་འགྲོ་ན་ང་ཚོ་ག་ཅིག་རེད། ཁྲག་འགྲོ་གི་མ་རེད་གཟུགས་པོ་སྒང་ལ། རེད་མ་རེད། ཁྲག་མ་འགྲོ་ན་ག་ཅིག་ང་ཚོ་རྐང་པ་དང་ལག་པ་ཚང་མ་འགུལ་སྐྱོད་བཏང་ཡ་མེད་ཅིག་ཆགས་ཀྱི་རེད། རེད་མ་རེད། འགུལ་སྐྱོད་བཏང་ཡ་མེད་ཅིག་གཉིད་ཁུག་རྒྱུ་འདྲ་བོ་ཆགས་ཀྱི་རེད། རེད་མ་རེད། རེད། རེད། ཨ་ནི་ལག་པ་དང་སྙིང་འཕྲོ་བརླག་འགྲོ་སོང་ན་མི་ཤི་གི་རེད་ར། རེད་མ་རེད། ཤི་གི་རེད། ད་དེ་བྱས། ད་དཔེ་ཡག་པོ། ད་དཔེ་ཡག་པོ། ད་དེ་ནས་ཁྱེད་ཚོ་ཡང་ཀློག་མཁན་ཡོད། དེ་ནས་གཞན་པ་ཀློག་ཡིན་པས། སུ་ཀློག་ད་ད་གིན་ཀློག་ཚར་རྒྱུ་དེ་ཚོ་ཀློག་མི་དགོས་ཤེས་ཡ། གཞན་པ་ཀློག་མེད་མཁན་ཀློག་ཡིན་པས། ཀློག་ཡིན། བསྟན་འཛིན་ཉི་མ་ཀློག་ཚར་ཡིན་པ་ད་གིན། དེ་འགྲིག་གོ་རེད་ར། ཀློག་ང་ཀློག་མེད། ཡ་ཨ་ནི་ཀློག་མེད་ན་ཀློག་ད་ཡ། ཨ་ནི་མཁལ་མ་ཀློག་ད་ཡ། མཁལ་མ། མཁལ་མ་ནི་མཆིན་པ་ཞིག་ལ། མཆིན་བཅས་ཀྱི་ཆ་ཤས་གཙང་པོ་ཞིག་ཡིན། གཙོ་བོ་ཞིག་ཡིན། ཡ་ཡ་དཔེ་ཡག་པོ་ད་འགྲིག་སོང་ར། ད་ཁྱེད་རང་ཚོ་ཚང་མ་དཔེ་ཡག་པོ་ཀློག་གི་འདུག་ར། ཨ་ནི་ང་ཚོ་ཀློག་ཡ་དེ་དེ་བྱས། ད་ང་ཚོ་འདི་ཡིན་ད། ད་ཁྱེད་རང་ཚོ་ཡང་ད་ཁ་སང་རྒྱང་སྦྱོར་འདི་ཁྱེད་རང་ཚོ་ཀླད་པ་ནང་ལ་ཡག་པོ་བྱས་ནས་ཉར་འདུག་རེད་མ་རེད། དེ་རིང་ཏག་ཏག་ཧ་གོ་འདུག་ཨ། ད་ང་ཚོ་དེ་རིང་རྒྱང་སྦྱོར་དེ་ཡིན་ད། དེ་རིང་ད་གིན་ལབ་རྒྱུ་དེ་ཚོ་ཡང་ཁྱེད་རང་ཚོ་དྲན་པ་བརྗེད་འདུག་མི་འདུག་ལྟ་གི་ཡིན་ད་ལོ། ཧ་གོ་སོང་། ཡ་སུ་ལན་རྒྱག་གི་ཡིན་ལ་ད། ལག་པ་བཀྱག་ད་སུ་ལན་རྒྱག་ན། ལག་པ་ག་ལ་བཀྱག་སླེབས་སོང་ངས། ལག་པ་ག་འདྲས་བཀྱག་སླེབས་སོང་ད་གིན། ད་དང་པོ་བསྟན་འཛིན་ཀུན་གསལ་ཡིན་ད། དང་པོ་བསྟན་འཛིན་ཀུན་གསལ། ད་ག་རང་བསྡད་ཡ། ལག་པ་བཀྱག་ཚར་ནས་ད་ག་རང་བསྡད་ཡ། དང་པོ་བསྟན་འཛིན་ཀུན་གསལ་ཡིན་ད་ཡང་ལ་ད་བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་ལགས་འདི་ག་རེ་རེད། གློ་བ། དཔེ་ཡག་པོ། ད་བསྟན་འཛིན་ཀུན་གསལ་འགྲིག་སོང་། ད་དེ་རྗེས་ལ་ནི་རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ། གློ་བ་ལབ་ཡ་དེ། གློ་བ་ལབ་ཡ་དེ་ཡི་གེ་ག་འདྲས་བྲིས་ཀྱི་རེད། བསྟན་འཛིན་ཀུན་གསལ་ལགས་དང་རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ་ལགས་དང་འདི་ག་རེ་རེད། ཁྱེད་དང་འདི་ག་རེ་རེད། ག་ལ་བཏགས་གླ་ན་རོ་གློ། བ། གློ་བ། དཔེ་ཡག་པོ། དཔེ་ཡག་པོ། ཡ་ཡ་ད་འགྲིག་སོང་ད་ནི། རིག་འཛིན་སྒྲོལ་མ་འགྲིག་སོང་། གློ་བ་བྱས་ར་ཏག་ཏག་རེད། ད་དེ་རྗེས་ལ་དེ་ཡིན་ད། ཨ་ནི་བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་ལགས་ད་འདི་ག་རེ་རེད། བསྟན་འཛིན་ཉི་མ་ལགས་ལ་ད། ཕ་ད་ཕོ་བ། ཕོ་བ། ཨོ་དཔེ་ཡག་པོ། དཔེ་ཡག་པོ། ད་དེ་ནས་དེ་རྗེས་ལ་དེ་ཡིན་ད། ཨ་ནི་ཀརྨ་ཚུལ་ཁྲིམས་ཡིན་ད། དེ་རྗེས་ལ་ཡ་ཀརྨ་ཚུལ་ཁྲིམས་ལགས་ད། བསྟན་འཛིན་ཉི་མ་ལགས་ཁྱེད་རང་ཀློག་ཚར་ན་ལག་པ་དེ་ཕར་འཐེན་འགྲོ་རེད་ལོ། ཡ་ད་ཉི་མ་ཚུལ་ཁྲིམས་ཡིན་ད། ཡ་ཀརྨ་ཚུལ་ཁྲིམས་ཡིན་ད། ཀརྨ་ཚུལ་ཁྲིམས་འདི་ག་རེ་རེད། མཁལ་མ། ཨ་ནི། མཁལ་མ་ལབ་དེ་ཡི་གེ་ག་འདྲས་བྲིས་ཀྱི་རེད། ཁ་ལ་ཁལ། ཨ་ནི། མ། དཔེ་ཡག་པོ། དཔེ་ཡག་པོ། མ་ཁ་ལ་མཁལ་མ། མཁལ་མ། དཔེ་ཡག་པོ། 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 ད་དཔེ་ཡག་པོ། དཔེ་ཡག་པོ། དཔེ་ཡག་པོ། དཔེ་ཡག་པོ་ལགས་སོ། ད་དེ་ནས་བསྟན་འཛིན་དགའ་སྐྱིད་ཡིན་ད། ཡ་བསྟན་འཛིན་དགའ་སྐྱིད། ཨ་ནི་ཀརྨ་ཚུལ་ཁྲིམས་ལག་པ་དེ་ཕར་འཐེན་འགྲོ་འགྲིག་འདུག་ལ། ཨ་ནི་བསྟན་འཛིན་དགའ་སྐྱིད་ལགས་ཡིན་ད། སྙིང་། ཨོ་ཡ་སྙིང་ལ་ཡི་གེ་ག་འདྲས་བྲིས་རེད། ཉ་གི་གུ་ཉི་ང་སྙིང་། དཔེ་ཡག་པོ། དཔེ་ཡག་པོ། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་རེད་བ། ཡ་དཔེ་ཡག་པོ། དཔེ་ཡག་པོ་ལགས། ད་འདི་ནས་ཡང་འདི་ནང་ལོགས་ངས་དྲི་བ་བཏང་ན་ཡང་ཁྱེད་རང་གཞན་པ་ལན་རྒྱག་མཁན་ཡོད་ད། ཡིན་གཞན་པ་དེ་ལན་གཞན་པ་ནི་ཟླ་སྒྲོན་དང་ཨ་ནི་ག་རེ་བསྟན་འཛིན་ཡིད་སྨོན་དང་བསྟན་འཛིན་ཆོས་འཛོམས་དང་དེ་ཚོ་ལན་རྒྱག་གི་མ་རེད། ཨ་ནི་བསྟན་འཛིན་ཆོས་འཛོམས། བསྟན་འཛིན་ཆོས་འཛོམས་ལགས་ད་གློ་བ་དེའི་ལས་ཀ་ག་རེ་བྱེད་ཀྱི་རེད། ལགས་གློ་བ་དེའི་ལས་ཀ་ག་རེ་བྱེད་ཀྱི་རེད། གློ་བ་ལས་ཀ་ག་རེ་བྱེད་ལབ་སོང་། དབུགས་བཏང་ལེན་བྱེད་རེད། རེད་མ་རེད། ང་ཚོ་དབུགས་དེ་ཡར་མར་བཏང་ལེན་བྱེད་རེད་ལབ་རེད། རེད་མ་རེད། ཨ་ནི་སུ་ལན་གྱི་བསྟན་འཛིན་དགའ་སྐྱིད་ལན་རྒྱག་ཡིན་པས། བསྟན་འཛིན་དགའ་སྐྱིད་ལན་རྒྱག་ཡིན་པས། ལགས། བསྟན་འཛིན་ཀུན་བཟང་ཡར་ལ་དང་བསྟན་འཛིན་ཀུན་བཟང་ལགས་དང་ནི་ཕོ་བ་ག་རེ་བྱེད་ཀྱི་རེད། ཕོ་བ་ལས་ཀ་ག་རེ་བྱེད་ཀྱི་རེད། ཁ་ལག་ཟ་ན་ཨ་ནི་ཕོ་བ་འདི་ཁ་ལག་འདི་ཚོ་སོབ་སོབ་འདི་ཚོ་ཚང་མ་བཟོ་ཡི་ཡོད་རེད། ཨོ་དཔེ་ཡག་པོ་དཔེ་ཡག་པོ། བསྟན་འཛིན་དགའ་སྐྱིད་ལབ་དང་ཡ། བསྟན་འཛིན་དགའ་སྐྱིད་མཁལ་མ་ལས་ཀ་ག་རེ་བྱེད་ཀྱི་རེད། མཁལ་མ་འདི་ལས་ཀ་ག་རེ་བྱེད་ཀྱི་རེད། བསྟན་འཛིན་དགའ་སྐྱིད་ལབ་དང་། མཁལ་མ་འདི་ང་ཚོའི་གཅིན་པ་ཕྱི་ལ་མར་འབྱིན་གྱི་གཙོ་བོ་ར་རེད་མ་རེད། རེད། ཡ་ཡ་ད་ཚང་མ་དཔེ་ཡག་པོ་འདུག་ཚང་མ་དཔེ་ཡག་པོ་འདུག་ཨ་ནི་འགྲིག་སོང་ར། ཨོ་ཡ་དེ་བྱས། ད་འདི་ནས་ཁྱེད་རང་ཚོ་ད་ནི་ང་ཚོ་འདི་ཡིན་ད། ཨ་ནི་སྨྱུ་གུ་དང་འབྲི་དེབ་ཚང་མ་གྲ་སྒྲིག་བྱེད་ར། མིང་ཚིག་གསར་པ་བྲིས་ཡ། ད་ཁྱེད་རང་ཚོ་སྨྱུ་གུ་དང་འབྲི་དེབ་གྲ་སྒྲིག་བྱེད་ཡོད་རེད་དྲན་གྱི་འདུག་ད་དང་པོ་འདི་ལ་ང་ཚོ་མཆིན་པ། མ་འོ་ཆ་གི་མཆི་ན་མཆིན་པ་མཆིན་པ། རེད་བ། ཨའུ་ས་བྲིས་ཡོད། ཨ་ནི་སྐར་མ་ཚེ་སྒྲོན་བྲིས་ཤོག་ཨ་ལོ། ཨོ་ཡ་མཆིན་པ་བྱེད་རེད་བ། མཆིན་པ་ལབ་དེ་ལི་ཝར་མ་རེད། LIVER ལི་ཝར། མཆིན་པ་བྱེད། ཁྱེད་རང་ཚོ་མགྱོགས་པོ་བྲིས་ཐུབ་ཀྱི་མེད་ན་དབྱིན་ཇི་དེ་མ་བྲིས་ན་འགྲིག་རེད། བོད་ཡིག་དེ་གཅིག་པོ་བྲིས་ན་འགྲིག་རེད་ད་ལོ། མཆིན་པ། ཨ་ནི་བདུན་པ་དེ་ལ་གློ་བ། ག་ལ་བཏགས་གླ་ན་རོ་གློ་བ་གློ་བ། རེད་བ། མགྱོགས་པོ་བྲིས་ཐུབ་ཡོད་ན་དབྱིན་ཇི་དང་བོད་ཡིག་གཉིས་ཀ་བྲིས་འགྲིག་རེད། མགྱོགས་པོ་བྲིས་ཐུབ་མེད་ན་བོད་ཡིག་གཅིག་པོ་བྲིས་ཤོག་ལོ། ཨ་ནི་བརྒྱད་པ་དེ་ལ་ཕོ་བ། ཕ་ན་རོ་ཕོ་བ་ཕོ་བ། ཕོ་བ་བྱས་ཕོ་བ། འགྲིག་གི་ཡོད་ཨ། ཟླ་སྒྲོན་ལགས་འགྲིག་གི་ཡོད། སི་ཊོ་མེཆ། སི་ཊོ་མེཆ་ར། ཕོ་བ་བྱས། ད་དེ་ནས་དགུ་པ་དེ་ལ་མཁལ་མ། མ་འོ་ཁ་ལ་མཁལ་མ་མཁལ་མ། དེ་ནི་ཉི་མ་འགྲིག་གི་ཡོད་ཨ། ཡ་ཡ། མགྱོགས་པོ་བྲིས་ཤོག་ཨ། མཁལ་མ་བྱས། དེ་ཁྱེད་རང་ཚོ་དབྱིན་ཇི་དེ་མགྱོགས་པོ་བྲིས་ཐུབ་མེད་ན་དབྱིན་ཇི་དེ་མ་བྲིས་ན་འགྲིག་རེད་ད་ལོ། བོད་ཡིག་དེ་གཅིག་པོ་བྲིས་ན་འགྲིག་རེད། མཆིན་པ། གློ་བ། ཕོ་བ། མཁལ་མ། མཁལ་མ་ཀིཌ་ནི། ཨ་ནི་10་པ་དེ་ལ་སྙིང་། ས་ཉ་བཏགས་སྙ་གི་སྙི་ང་སྙིང་། ད་བྲིས་ཡ་མང་པོ་ཡོད་མ་རེད། དེ་གཅིག་པོ་རེད་ལོ། ཨ་ནི་མཆིན་པ། གློ་བ། ཕོ་བ། མཁལ་མ། སྙིང་། རེད་བ། ཁྱེད་རང་ཚོ་འདི་མགྱོགས་པོ་བྲིས་ཐུབ་ཡོད་ན་དབྱིན་ཇི་དེ་བྲིས་ན་འགྲིག་མགྱོགས་པོ་བྲིས་ཐུབ་མེད་ན་བོད་ཡིག་གཅིག་པོ་བྲིས་ན་འགྲིག་རེད་ད་ལོ། སྙིང་ལབ་ན་ཧར་ཊི། ལྷོད་ལྷོད་བྱས་ནས་བྲིས་ཤོག་ལོ།